ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ནས་ངས་དེ་རིང་མཚམས་སྦྱོར་ཞུ་ཡ་དེ་ང་ཡོད་ས་འདི་ཡར་འབྲོག་གི་གླང་ངུ་ཐོག་ཟེར་ས་དེ་རེད། དེ་ནས་ད་འདི་ག་འདྲ་རེད་ཟེར་ན། དེ་ནས་ད་བཀའ་བརྒྱུད་མར་མི་དྭགས་གསུམ་གྱི་ནང་གསེས་ཀྱི་རྗེ་བཙུན་མི་ལ་རས་པ་གི་ལོ་གཅིག་ལྷག་ཙམ་གྱི་བཞུགས་གནས། དེ་ནས་ཁོང་གི་བླ་མ་མར་པ་འབྱུང་གནས་ཀྱི་བཞུགས་གནས། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཅིག་ལོ་རྒྱུས་ཀྱི་ཆ་ནས་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ག་འདྲས་རེད་ཞུས་པ་ཡིན་ན། རྗེ་བཙུན་གྱི་རྣམ་ཐར་ཕལ་མོ་ཆེའི་ནང་ལོགས་ལ་དེ་ཞེ་དྲག་གསལ་གྱི་ཡོད་མ་རེད། དེ་ཡིན་ན་ཡང་རྗེ་བཙུན་གྱི་མགུར་ཚང་མ་གི་ནང་ལོགས་ལ་རོང་སྟོན་ལྷ་དགའ་ཡན་ཆད་ལ་དྲིན་ཅན་གྱི་བླ་མ་10་ཙམ་བཞུགས། ཨོ་དེ་གསུངས་བཞག་པའི་ནང་ལོགས་ལ་དྲིན་ཅན་གྱི་བླ་མ་10་ཙམ་གྱི་ནང་ལོགས་ལ་དེ་ནས་མར་པ་འབྱུང་གནས་དེ་གཅིག་ཆགས་ཀྱི་འདུག་དེ་ཡིན་པའི་ཁུངས་དེ། བཀའ་བརྒྱུད་གོང་མའི་རྣམ་ཐར་ཡིད་བཞིན་མེ་ཏོག་ཞེས་བྱ་བའི་དེབ་དེ་དང་། དེ་ནས་རྗེ་སྒམ་པོ་པ་གི་སློབ་མ་ལྷོ་ལ་ཡག་པ་གིས་མཛད་པའི་གི་སྤྲུལ་སྐུ་གཉིས་པ་ཡབ་སྲས་ཀྱི་རྣམ་ཐར་གྱི་ནང་ལོགས་བྱས། དེ་ནས་འབྲུག་པ་ཐམས་ཅད་མཁྱེན་པ་པདྨ་དཀར་པོ་གིས་མཛད་པའི་འབྲུག་ཆོས་འབྱུང་གི་ནང་ལོགས་བཅས་ལ། དེ་ནས་རྗེ་བཙུན་གྱི་བླ་མ་ང་མི་བྱང་ཆུབ་རྒྱལ་པོ་དང་། རྒྱ་མཐོང་དབང་གི་རྡོ་རྗེ་དང་། མར་པ་འབྱུང་གནས་ལ་སོགས་པ་དེ་ཚོ་མཚན་མཐོང་ཡོང་གི་ཡོད་རེད། དེ་མ་ཚད་པའི་གི་ཡར་འབྲོག་གླང་བུ་ཐོག་ནང་དེ་ནས་མར་པ་འབྱུང་གནས་ལ་བརྟེན་ནས། དེ་ནས་མར་པ་འབྱུང་གནས་སྐུ་མདུན་ལ་མ་མོ་ལ་སོགས་པ་དེ་འདྲའི་ཆོས་ཞུས་པ། དེ་ནས་མར་པ་འབྱུང་གནས་ཀྱི་ལུང་བསྟན་ནས་ལྷོ་བྲག་ལ་ཕར་བྱོན་པ། ལྷོ་བྲག་ལ་བྱོན་པའི་ལམ་དེ་ལྷོ་བྲག་སྨན་ཐང་བརྒྱུད་ནས་ཡིན་པ། ད་དེ་འདྲའི་གི་ལོ་རྒྱུས་ཀྱི་གནད་འགག་གལ་ཆེན་པོ་འདྲ་བོ་དེ་འདྲའི་མཐོང་ཡོང་གི་འདུག་དེ་ཡིན་དུས་ལོ་རྒྱུས་ཞིབ་འཇུག་འདྲ་བོ་བྱས་ནས་2018་ལོ་ལ་དེ་ན་ཅིག་སླེབས་སོང་། དེ་ནས་དེ་རིང་ཡང་བསྐྱར་འདི་ན་གནས་མཇལ་ཅིག་བྱས། དེ་ནས་འདི་ན་ཡང་བསྐྱར་བརྙན་ལེན་ཞུས་ནས་འདི་ན་རྗེ་བཙུན་རིན་པོ་ཆེ་སྐུ་པར་དེ་ཚོ་ཕུལ། དེ་འདྲས་ཞུས་པ་ཡིན། ད་འདི་ཁོ་ལོ་རྒྱུས་དང་མཐུན་པ་དེ་འདྲས་ཆགས་བསྡད་འདུག་གང་ཡིན་ཞུས་པ་ཡིན་ན། ད་ལྟ་ཡར་འབྲོག་སྟག་ལུང་གྲོང་རྡལ་གྱི་བྱང་ངོས་ནས་ཚུར་སྤྱི་ལེ་2་ཙམ་ཡོང་ས་དེ་ནས་ཤར་ངོས་ལ་ཡོང་ན་གྲོང་ཚོ་ཞིག་ཡོད་རེད། གྲོང་ཚོ་དེ་ལ་དེང་སང་ཡིན་ན་ཡང་གླང་ངུ་གྲོང་ཚོ་ཟེར་གྱི་འདུག་དེའི་རྒྱབ་ཀྱི་རྡོ་འདི་རི་དེ་མ་གཏོགས་ཡོད་མ་རེད། དེང་སང་ཡང་རྡོ་རི་ཟེར་འདུག་འོ་རྡོ་རིའི་སྒང་ལ་སླེབས་པ་ཡིན་ན་རིའི་སྣ་ལ་དེ་ནས་ཆུ་མིག་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་འདུག་དེ་ལྟར་ཡོད་དེ་འདུག་དེ་ནས་རི་གི་སྣ་གི་སྒང་ལ་དེ་ནས་ད་ལྟ་བརྙན་བླངས་བཞག་པ་འདི་ནང་བཞིན་གྱི་ད་སྔ་མོ་གི་གནའ་ཤུལ་འོ་རྒྱ་ཆེན་པོ་འོ་ཙི་དེ་འདྲའི་མཇལ་ཡག་འདུག་ད་འདི་ཡི་མར་པ་འབྱུང་གནས་ཀྱི་གནའ་ཤུལ་ཡིན་པ་ར་འདྲ་བོ་འཕྲོད་ཡག་འདུག་ད་དེ་ཡར་སྒང་དེ་ནང་ལ་ལྷ་ཁང་ཆུང་ཆུང་ཅིག་འདུག་ད་དེ་དུས་ཕྱིས་སུ་བཅིངས་འགྲོལ་མ་བཏང་གོང་ནས་ཨ་ཕོ་བརྒྱབ་པ་རེད་ཟེར་དེ་འདྲས་ཀྱི་ཤོད་ཡག་འདུག་དེའི་རྩིག་པ་དེ་བྱས། དེ་ནས་འདི་གི་རྩིག་པ་དེར་ཡོང་དུས། འོ་འདི་གི་རྩིག་པ་དེ་ཚོ་དཔེ་དུས་ཚོད་སྔ་བོ་ཡིན་པ་དེ་འདྲས་མཚོན་གྱི་འདུག་དེ་ནས་ཤར་ངོས་ལ་ཡར་འབྲོག་གཡུ་མཚོ་ཁོ་རང་གསལ་ཐིང་ཐིང་ཡོད་པ། ད་སྔོན་མ་ཡིན་ན་འདི་ཚོ་མཚོ་ནང་གི་རྡོ་ཡིན་པ། དེ་ནས་མཚོ་མར་རིམ་པས་ཆུང་རུ་ཆུང་རུ་ཕྱིན་དུས་འདི་ཚོ་ཡར་ཟུར་དུ་ལྷག་ཡོང་པ། འོ་དེ་འདྲས་ཀྱི་ས་གཤིས་ཀྱི་གནས་སྟངས་འོ་དེ་འདྲས་ཅིག་ཆགས་བསྡད་འདུག་དེ་ཡིན་དུས་ད་འདི་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡིན་ན་རེད། བཀའ་བརྒྱུད་ཀྱི་ལོ་རྒྱུས་ལ་དོ་སྣང་གནང་མཁན་ཡིན་ན་རེད། ལྷག་པར་དུ་རྗེ་བཙུན་མི་ལའི་གི་རྣམ་ཐར་ཆ་ཚང་པོ་ཅིག་ཞིབ་འཇུག་བྱེད་མཁན་ཡིན་ན། ད་དེ་ཚོ་གནའ་ཤུལ་དེ་ཚོ་མ་ཤེས་ཀ་མེད་ཅིག་འོ་དེ་འདྲས་ཆགས་བསྡད་ཀྱི་འདུག་མགུར་ནང་ལོགས་ལ་དྲིན་ཅན་གྱི་བླ་མ་10་ཙམ་བཞུགས་ཟེར་དུས། དེ་ནས་བླ་མ་10་དེ་གང་རེད། དེ་ནས་ས་ཆ་ག་བ་ག་བ་རེད། འོ་ག་འདྲ་ག་འདྲ་རེད་ཟེར་མ་དྲི་བ་རིམ་པས་རིམ་པས་སླེབས་ཡོང་དུས་དྲི་བ་དེ་ལ་ལན་རྒྱབ་དགོས་ཡ། ལན་རྒྱབ་པ་ལ་དེ་ནས་རྒྱུ་མཚན་གནས་ལུགས་དང་བཅས་པའི་ལན་རྒྱབ་དགོས་པ། འོ་དེ་འདྲ་ཡིན་དུས་ད་ལོ་རྒྱུས་རིག་པ་གི་ཐོག་ནས་བསམ་བློ་བཏང་ན་གལ་འགངས་ཤིན་ཏུ་ནས་ཆེན་པོ་ཆགས་བསྡད་འདུག་དེ་འདྲ་ཡིན་དུས་དེ་འདི་ནས་བརྙན་དེ་ཚོ་བླངས། དེ་ནས་དེང་སང་ད་ཚན་རིག་གི་ལག་རྩལ་འདི་ཚོ་བཀའ་དྲིན་ཆེན་པོ་ཡིན་དུས། ཚང་མ་ཁ་ཐུག་ཁ་ཐུག་མཇལ་ཡ་ཡོད་བསྡད་པ་དེ་འདྲ་ཡིན་དུས། དེ་ནས་ཡང་རང་དང་རང་འདྲ་བ་ད་ལོ་རྒྱུས་ལ་དོ་སྣང་བྱེད་མཁན་ལ་ཕན་ཐོགས་ཀྱི་རེད་བསམ་ནས། འོ་ད་དེ་འདྲ་གི་བརྙན་ལེན་ཞུས་པ་ཡིན། དེ་མ་གཏོགས་ད་མང་ཆེ་ལྷ་སྒྲུང་འདྲེ་སྒྲུང་དུག་སྒྲུང་མུག་སྒྲུང་ད་རྫུན་སྒྲུང་རྐྱང་རྐྱང་ལ་ཡིད་ཆེས་བྱས་དད་པ་བྱས་བསྡད་མཁན་ངོས་ལ་ད་འདི་ཚོ་རིན་ཐང་གང་ཡང་ཡོད་མ་རེད། དེ་གནས་ལུགས་དང་རྒྱུ་མཚན་ལོ་རྒྱུས་དངོས། འོ་མི་ཡུལ་ལ་མི་གི་འགྲོ་ས་སྡོད་ཤུལ། འོ་ད་དེ་འདྲ་བསམ་བློ་བཏང་མཁན་ངོས་ནས་ཡང་གལ་འགངས་ཆེན་པོ། འོ་དེ་འདྲའི་ཆགས་བསྡད་དུས་དེ་ནས་འོ་འདི་མཚམས་སྦྱོར་དེ་ཞུས་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།